House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! འོ་དེ། སེ་ར་ལས་གོ་བྷི་རེག་ཕ་སི་ཟ་གི། སེ་ར་བྱས། འོ་དེ་བྱས། ནི་དགོང་ང་དེ་ཟ་ཟ་ད་ཟ་ཟ་ཟ་ག་ལེ་ཟེར། ད་འདི་བེད་ཨོ་པན་བྱས་བྱས་བྱུང་མ་སོང་། འོ་དེ། ད་ལའིཊ་ཞུ་དང་ཞེ་དྲག་ཡིན་འདུག་ལའིཊ་གི་དེ་ཕོ་ཀ་སི་ཅིག་ལ་རྒྱབ་ན་འོ་དེ་ད་དེ་ད་ལྟར། འདུག་ཟེར་བ་ད་འདི་སེར་བྱས་ལས་མི་འདྲ་འདི་ཟ་ཁང་འདི་གསར་པ་རྒྱབ་ཤེས་འདུག་ཨ། འོ་དེ། འདི་ཐུག་ཆ། གཞན་པ་ན་ན་རུ་ར། རྒྱ་བོ་ག་ལ་ཞུ་བའི་བསོད་ནམས་སུ་འདྲ་བོ་བཞག་བས་ཀ། ཞུ་བའི་ག་ལ་ཉི་མའི་གུང་རང་ན་མ་རང་སྐྱེ་བ་རང་། ཡ་ཞུ་ག་ཡག་པོ་སོང་། མེན་དེ་ཞུ་བའི་སོང་། ནང་ཀུ་རེ་མཐུག་པོ་འདུག་བཟོས་རོགས། སྒོ་ང་གཉིས་ཟེར་རོ། འདི་གིན་སུ་ལ་ཨ་ལུ་ཟ་ཁང་གསར་པ་ཞིག་འདུག་ཨ་ལུ་དེ་ཁོག་ཞིག་བཟོས་ཤག་ཁ་ལག་པ། འདི་འོང་ཚོ། སྦྱིན་བདག་དེ་འདིར་ཤག་ཤར་པ། ཨི་ཏི་ཅ་ཏི་ཅོ་འདི། ལས་ཀ་བྱེད་མཁན་པུ་ར་འདིར་ཤག་ཕོ་གསར་མོ་གསར། ཟ་བྱས་ར་ཁྱེད་ཟ་ཁང་གསར་པ་རྒྱབ་ཤག་ར། མ་ཟ་ཁང་འགའ་ཤས་འདུག་དྲང་པོ་བཤད་ཁ་ལག་ཟ་རོ་ཧ་གོ་འདུག་ཁ་སང་ངས་ཟ་ཡིན་པ་ཁ་ལག་པག་གཞན་པ་ད་ལྟ་ཀིམ་ཞོ་ནང་གསར་འབྱོར་ཀིམ་ཡིན་པའི་ཟ་ཁང་ཟིན་བྱས། ཧོ་ཊེལ་ཊི་བེཊ་དེ་ཡག་པོ་འདུག་ང་ཁ་ལག་ཟ་ཡིན་ད་ཚར་གཉིས། ཧོ་ཊེལ་ཊི་བེཊ་ཟ་ཡག་པོ་འདུག་འདིར་བཞག་ང་ཀ་མི་ནི་ཊྲའི་བྱེད་རོགས་ཡིན་ཟ་མེད་ཁ་མི་འདུག་རྒྱ་གར་དང་ནེ་པ་ལི། འདི་ལ་ང་ཚོ་ཡ་འོ་དེ་དྷ་རམ་ས་ལ་ཧོ་ཊེལ་ཊི་བེཊ་ཁ་ལག་ཞིམ་པོ། ང་ཚོ་ཧ་གོ་རོགས། ཁ་ལག་ཟ་མཁན་ཁོ་རང་འདིར་བཞག་རྒྱ་གར་དང་ནེ་པ་ལི། ཁ་ལག་ལ་འདི་ག་འདི་མི་འདུག་བྲོ་བ་འདུག་ཁ་ལག་ཡག་པོ་ཡིན་ན་དོ་མི་ཚང་མ་བར་གྱི། ཡིན་ན་ཁ་སང་ཚེས་པ་15་དེ་ལ་གེམ་དང་པོ་དང་བཞི་པ་པུ་ར་ཟ་ཁང་པུ་ར་ཕུལ་ཚང་མ་འདུག་ཟེར། ནང་པ་ཟ་ཁང་ནེ་པ་ལི་ཟ་ཁང་། འདི་ལ་རྒྱ་གར་ཟ་ཁང་ནི་ཁམས་སུ་བཞི་པ་ནི། དེ་རིང་གེམ་ལ་ཡང་ཁ་ལག་ཞུ་ཡོད་པ་རྒྱ་གར་ཟ་ཁང་ཞིག་བཞི་པ་ནི་སྐད་དམའ་བོ་ཞིག་མ་སྟ་ཟ་ཁང་ཞིག་འདུག་ཟེར། ཨ་མ་ད་སྐུ་ཞབས་ཡང་ང་ཚོ་མེད་བྱེད་རྒྱུ་ཡོད་ད། རྒྱ་གར་གྱི་ཟ་ཁང་འབྱོར་བ། ང་རང་ཚོ་ཅིག་ལ་ཟ་ཁང་འབྱོར་བ། འདི་སྦྱིན་པ་ཏོག་ཙམ་ཡོད་པ་ཡིན་ནའི་ར་མི་འདུག་འདུག་ཅིག་རྒྱ་གར་ལ་རྐང་བཙུགས་འཇུག་གི་རེད། རྒྱག་རྒྱག་ཅིག་འདུག་ང་འདི་ཡོད་རེད། སོ་སོའི་བོད་པ་ལ་ཅིག་དང་བཙུན་མོ་མེད་པ་ཅིག་ཕ་ཆོར་དུ་ཟ་ཁང་ཆགས་ཅིག་དཔེ་གཅིག་ཅིག་ཕྲག་དོག་ཞེ་སྡང་དེ་ཞུགས་འདུག་ང་ཚོ་བལ་ལུགས་འདི་ན་ཕ་ཆོར་དུ་ཡག་པོ་མི་འདུག་ཅིག་དཔེ་ཚོགས་འདུག་སྤྱིར་བཏང་ག་རེ་ཡིན་ནའི་མིན་ནའི། ཇ་དུང་བ་ཅིག་བཙུགས་ཡོད་ན་ད་ག་རེད། རྒྱ་གར་དུ་རྐྱང་རྐྱང་འགྲོ་འདུག་ག་བོད་པ་ཚོ་ཞེ་དྲག་མ་འགྲོ། རྒྱ་གར་དུ་རྐྱང་བོད་པ་དེ་ག་རེ་སེམས་ཆགས་འགྲོ་ག་དེ་ལ་ང་ལ་སྤུན་ཆ་སྤུན་ཆ་མ་དེ་ས་ཤིག་སོང་མ་དེ་ཤིག་དེ་རྒྱ་གར་ཤ་ཚོང་ཞུ་བ་ཞུ་ལ་མ་ཡིན། ང་གོ་པེ་ཏོང་ཟེར་ཨ་རུ་གེ་སུ་ཡ་འདི་འགྲམ་དུ་པེ་ཞུ། ཨ་ཡང་མི་དེ་ཚོ་བེའུ་དུ་མ་འགྲོ་འདི་རེད། ག་རེ་བ་རི་བ་བར་གམ་དུ། ང་རུ་གེ་སུ་གམ་དུ་མ་ཡིན་བཞག་ས་དེ། དེ་བོད་ནས་ཟེར་ན་ཇ་བཙོང་ཡ་ཡོད་ད་དེ་ནས་ཟེར་ན་ཀིམ་ནང་པོ་གི་ཕོ་གསར་ཚོགས་པ་གི་ཇ་བཙོང་ས་ཡོད་རེད། འདི་ཡོད་རེད་ད། བཙོང་ས་ཡོད་ར། ཡིན་གཅིག་མིན་གཅིག་རེད་དེ། ང་ཚོ་ཀིམ་དང་པོ་ཚོགས་པ་དེ་ཡང་ཇ་བཙོང་ན་དེ་ཇ་ནི་ཡག་པོ་སྤྲད་ཀྱི་འདུག་དཔེ་མ་སྲིད་ཞིམ་པོ་སྤྲད་ཀྱི་འདུག་གང་ཟེར་ཡིན་གཅིག་མིན་གཅིག་རྒྱ་གར་ཚོ་འགྲོ་རེད་གང་ཟེར། ང་ཚོ་དེ་གང་ཟེར་ཆུ་ཚོད་12་དང་པོ་དང་པོ་ཚོ་སྒོ་རྒྱབ་ཆོག་གི་མ་རེད། སྒོ་རྒྱབ་ཆོག་ཇ་ཇ་འོང་པོ་ཀློ་ཆེ་གང་ཞིག་ཧ་གོ་མ། དེ་སྒོ་ཕྱེ་ན་ཞོགས་ཀ་ནས་དགོང་དག་པོ་དེ་རིང་སྒོ་ཕྱེ་རེད། ཇ་ལས་མེད་ཇ། ང་ཇ་མེད། ཀུ་རེ་ཟ། ཀུ་རེ་མེད་ད་དེ། ཞོགས་ཀ་ཇ་འཐུང་མེད། འཐུང་མེད། ང་ཇ་བཏུང་ན་ཕ་ཡུལ་འགྲོ་ཡོད། བལ་ཡུལ་འགྲོ་ཡོད། བལ་ཡུལ་འདི་དང་ཁ་ཆེ་ཨ་མ་བྱེ་བ། ཁོ་དེ་ཇ་ཞིམ་པོ་འདུག་ད། མཚམས་མཚམས་བསྟན་འཛིན་འདི་ཚོ་གཏོང་གི་ཡོད། ཡང་བོད་པའི་ཇ་དེ་གཅིག་ན་བཟོ་ཡ་དེ་དེ་ཡག་པོ་བཟོ་ཤེས་མི་འདུག་བསམ་བློ་བཏང་ནས་འདི་ཁོ་རང་གི་བྲོ་བ་ཅོ་དེ་ཤེས་མི་འདུག་ཆུ་ལབ་ར་འདྲ་བཏུང་ལེ་ར་མི་འདུག་ད་སྙིང་རྗེ་སྙིང་རྗེ་བསམ་དེ་འདྲ་རྐྱང་རྐྱང་བཏུང་ད་ན་ང་ཚོ་ཁོག་པ་ ཁོག་པ་ནང་ལོགས་བཙོག་བཟོས་ས་རོ། སྙིང་རྗེ་མང་དྲགས་ན་སོ་སོ་བཙོག་ཆགས་ས་རེད། འདི་རེད་ད་ག་བ་ཞིམ་པོ་དེ་འདིར་འགྲོ་ཡ་ཡིན་རོ། ཁོ་ཟ་ཁང་ག་ལ་མི་གཙང་མ་བྱས་རོ། ག་ལ་ཞིམ་པོ་བྱས་གོང་ཁེ་པོ་བྱས། འདི་ར་ད། འདི་ངས་ཧ་གོ་སོང་། རྒྱ་གར་ཧོ་ཊེལ་ཞིག་འགྲོ་གི་ཡོད་ར། འདི་ནི་ཧོ་ཊེལ་ཟ་དེ་ཚུར་ཡོང་ར། ལའོ་ལའོ། ཉི་མ་དེ་དུས་རྒྱ་གར་ལ་ཡོད་ས། རེད་རྒྱ་གར། རྒྱ་གར་ཐག་རིང་པོ་ར་འདི། ལགས་སོ། ད་ལྷན་རྒྱས་རྣམ་པ་ཚོ་ད་བཞག་ཡིན་ད་ཚར་སོང་ད། སྒོ་ང་གཉིས་ཟས་ཡིན། པུ་རི་གསུམ་ཟ་ཡིན། ད་འདི་ལས་སླ་ཟ་ཐུབ་ས་མ་རེད། ད་རེས་རྟེན་འབྲེལ་བཟང་པོ་ཞིག་ད་དེ་སེ་ར་བྱེས་ཀྱི། ཟ་ཁང་ནི་སྤྱིར་བཏང་སྔོན་མ་རྙིང་པ་དེ་ཡང་བསྐྱར་བཟོ་བཅོས་ཀྱང་གསར་པ་བཟོས་འདུག་བ། དཔེ་ཡག་པོ་བཟོས་ཤག་འོ་དེ། ད་རེས་དེ་སླེབས་ཡིན་པ། འོ་དེ། ད་ལྟ་དེ་ཨེས་ཀ་འདི་བྱེད་དགོས་བསམ་སྟེ་ད་དེ་སྒོ་དེ་ཕྱེ་ན། ཟངས་ཁབ་ཅིག་རྒྱག་དགོས་བསམ་སྟེ་ཟངས་ཁབ་ཅིག་བྱེད་དགོས་བསམ་སྟེ་དེ་སྒོ་ཕྱེ་ན་ད་ཧ་གོ་བ། སྒོ་མ་ཕྱེ་ན་བྱས་མེད་རོ། འོ་དེ་འདྲ་ཞིག་འདི་ཁྲིད་དང་ར་ཡོད། ཟངས་ཁབ་ཅིག་ཁབ་ཁྲ་ལ་རྒྱག་ཡ་མེད་ར་ཟངས་ཁབ་ཅིག་རྒྱག་དགོས་བསམ་སྟེ་སྐེད་པ་དེ་མ་ཐེག་རེད་དོ། ཁྲག་དེ་དགའ་དེ་རེད། དེ་ཁྲག་དེ་གྲམ་ཡ་ཆེད་དུ། ད་ང་ཆེ་ཞིག་འདྲ་ཞུ། འོ་ད་རེད་ད་ནི། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྡ་རམ་ས་ལ་བཞུགས་མཁན་སུ་ཡིན་ན་ངའི་ཐོག་ནས་གྲོགས་པོ་ཡོད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ལོ་གསར་གྱི། ད་ད་རེས་ལོ་གསར་ཚེས་པ་11 12་མ་ར་ཡིན་རེད་བ། དེ་འདྲའི་ཟླ་ཚེས་ཚེས་པ་12་འདས་ཡོད་རེད། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། སྐུ་ཁམས་བཟང་། ནང་མི་ཚང་མ་གཏན་དུ་བདེ་བ་ཡོད་སྨོན་ལམ་ཡོད་ཞུ་ཡས་དང་དེ་ནས་རྣམ་པ་ཚང་མ་སྐྱིད་པོ་ཐང་པོ་ཡོང་བ་ཞུ་སྨོན་ལམ་ཡོད། དེ་ཚང་མ་ཡང་ང་ལ་དགའ་མཁན་ཚོ་རྐྱང་རྐྱང་རེད་ལ། ང་ལ་དགའ་མཁན་ག་ཚོད་ཡོད་པ་ཡིན་ནའི་སབ་སི་ཀ་རེབ་བྱེད་མཁན་དང་ལའིཀ་སྤྲད་མཁན་དང་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ཡུལ་གྲུ་ཁག་ག་པར་བཞུགས་ཀྱི་ཡོད་པ་ཡིན་ནའི་ཚང་མ་ལོ་ལ་ངས་ཨ་ནི་ནང་མི་ཚང་མ་ལ་ཨ་ནི་སྐུ་གཟུགས་བདེ་ཐང་ཡོད་པའི་སྨོན་ལམ་ཡོད་ཞུ་ཡས་དང་། མཚམས་མཚམས་ངས་ཕ་གིའི་འགྲོ་བ་དང་མཆོད་རྟེན་ཕ་གིའི་ཧར་ས་དེ་གོལ་ཌེན་ཊེམ་པལ་རེད་བ། གསེར་གྱི་ཊེམ་པལ་རེད་བ། ང་རང་ཚོ་ཕ་གིའི་རྣམ་གྲོལ་གླིང་དགོན་པ་འོ་འདི་རྒྱབ་ལོགས་ལ་མཆོད་རྟེན་མི་རྒྱུད་དུ་རྒྱུ་ཚང་དེ་ངས་ཁྱེད་རང་སྨོན་ལམ་རྒྱག་དེ་ངས་ཁྱེད་རང་ཚང་མ་སྨོན་ལམ་རྒྱག་ཡོད་ད། འདི་ཧ་གོ་བྱེད་ད། ཨོ་དེ་ད་ཚང་མ་སྐུ་གཟུགས་ད་དཔེ་མ་སྲིད་བདེ་པོ་ཡོང་ཡག་གི་སྨོན་ལམ་ཡོད་ཞུ་ཡས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ངས་ད་ལྟ་མིག་ཤེལ་དེ་གྱོན་ཡ་བརྗེད་འདུག་ད་སྙིང་ཉེ་ལགས་ཀྱིས་མིག་ཤེལ་དཔྱད་ཤེལ་མེད་པའི་ཐོག་ནས་ངས་རྣམ་པ་ཚོ་ལ་འདི་ཞུས་ཡོད་པ། ད་གནས་སྟངས་དེ་ག་འདྲ་ཡོད་མེད་དུ་བ་ལ་ཡང་ནི་ག་འདྲ་ཡག་པོ་ཡོད་མེད་དང་སྤྱིར་བཏང་གི་སེ་ར་བྱེས་ཀྱི་ཟ་ཁང་དེ་ག་འདྲ་རྒྱག་ཡོད་མེད་དེ་ངས་ཁྱེད་རང་ཚོ་སྒྲུང་དེ་ཞུས་ཡོད་པ། དེ་དུས་མིག་ཤེལ་དེ་གྱོན་དང་། མིག་ཤེལ་དེ་གྱོན་ན་ཡང་རྫིག་རུ་འགྲོ་དགོས་ད་དེ། དེ་ཙང་ཧོ་ལི་ཝུཌ་གི་ཡང་ཧི་རོ་དེ་འདྲ་པོ་ར་ཞོར་དང་། ལགས་སོ། ཨ་འདི། དེ་ཟ་ཁང་ཆེན་པོ་འདུག་ཨ། ཨེ་ཡ། རྒྱ་ཆེན་པོ་ཡག་པོ་འདུག་ཞལ་ལག་མཁས་པོ་འདུག་འོ་འདུག་སོང་ཙང་རྣམ་པ་ཚོ་སུ་ཡོད་ནས། ཐག་དེ་རིང་པོ་ཡོད་དེ་ཡིན་ནས་དེ་ཞལ་ལག་དང་གང་ཅིའི་ཐོག་ནས་སྤྲོ་པོ་ཞིག་འདུག་ལ། རྣམ་པ་ཚོ་ཚང་མས་ཀྱི་དེ་ཐུགས་ལ་བཞག་ནས། གལ་ཏེ་ཟ་ཡ་གཙང་མ་ཟས་སྐྱིད་པོ་ཟ་ཡ་བསམ་བློ་ཡོད་ན་སེ་ར་བྱེས་ལ་ཕེབས་ཤོག་རྣམ་པ་ཚོ་ཞལ་ལག་དང་ཨ་ནི་ཞོགས་ཀས་གསོལ་ཇ་དང་འོ་དེ་གང་ཡིན་དེ་མཁས་པོ་དང་ཨ་ནི་བྱིན་རླབས་རྩི་ཤིང་དཔེ་མ་སྲིད་ཡག་པོ་ཞིག་དྲག་ཤག་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། House music all night long. Rhythm full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Right. འོ་དེ། སེ་ར་ལས་པ་བྷི་རེག་ཕ་སི་ཟ་དེ་སེ་ར་བྱེས་ལ། འོ་དེ་བྱས། ནི་སྒོ་ང་དེ་ཟ་ཟ་ད་ཟ་ཟ་ཟ་ག་ལེར་དེ། ད་འདི་བེད་ཨོ་པན་བྱས་བྱས་བྱུང་མ་སོང་། འོ་དེ། ད་ལའིཊ་ཞུ་དང་ཞེ་དྲག་ཡིན་མི་འདུག་ལའིཊ་གི་དེ་ཕོ་ཀས་ཅིག་ལ་རྒྱབ་ན་འོ་དེ་ཞིག་ད་དེ་ད་ད། འདུག་ཟེར་བ་ད་འདི་སེ་ར་བྱེས་ལས་མི་འགྲོ་འདི་ཟ་ཁང་འདི་གསར་པ་རྒྱབ་ཤེས་འདུག་ཨ། འོ་དེ། གཞན་པ་ན་ན་ཞིག་རུ་ར། རྒྱ་བོ་ག་ལ། ཞོགས་པའི་བསོད་ནམས་སུ་འདྲ་བོ་ཟ་བ་རེད་ད། ཞོགས་པའི་ག་ལ་ཟེར། ཉི་མའི་གུང་རང་ནས་མ་རང་སྐྱེ་བ་རེད་ད། ལས་ཞོགས་པའི་ཡག་པོ་སོང་། མེན་དེ་ཞོགས་པའི་སོང་། ནང་ལ་ཀུ་རེ་མཐུག་པོ་དེ་བཟོས་རོགས། སྒོ་ང་གཉིས་ཟེར་རེད་བ། ཨ་འདི་ཀེམ་གསུམ་པ་ལ་ཟ་ཁང་གསར་པ་ཞིག་འདུག་རེད་བ། ཁོ་ཞིག་བཟོས་ཤག་ཁ་ལག་དཔེ་ ཡག་པོ་འདུག། འདི་འོང་ཚོ། གཞན་དག་འདི་འདིར་ཤག་ཤར་པ། ཨི་ཌི་ལི་ཅ་ཊི་ཇོ་འདི། ལས་ཀ་བྱེད་མཁན་པུ་ར་འདིར་ཤག་ཕོ་གསར་མོ་གསར་གསར་བྱས་རང་ཀེམ་ཟ་ཁང་གསར་པ་བརྒྱབ་ཤག་རེད་བ། མ་ཟ་ཁང་འགའ་ཤས་འདུག་དྲང་པོ་བཤད་ཁ་ལག་ཟ་རོ་ཧ་གོ་འདུག་ཁ་སང་ངས་ཟ་ཡིན་པ་ཁ་ལག་དཔེ་ཡག་པོ་འདུག་གཞན་པ་ཨ་འདྲ་ཀེམ་ཞོ་ནང་གསར་འབྱོར་སྐྱེ་དམན་ཅིག་གི་ཟ་ཁང་ཟིན་བྱས། ཧོ་ཊེལ་ཊི་བེ་ཊན་ཡག་པོ་འདུག་ང་ཁ་ལག་ཟ་ཡིན་ད་ཚར་གཉིས། ཧོ་ཊེལ་ཊི་བེ་ཊན་ཟ་ཡག་པོ་འདུག་འདིར་བཞག་ང་ཀ་མི་ནི་ཊ་རའི་བྱེད་རོགས་འདི་ཟ་མེད་ཁྱོད་མི་འདུག་རྒྱ་གར་དང་ནེ་པ་ལི། འདི་ལ་ང་ཚོ་ཡ་འོ་དེ་རྡ་རམ་ས་ལ་ཧོ་ཊེལ་ཊི་བེ་ཊན་ཁ་ལག་ཞིམ་པོ། ང་ཚོ་ཧ་གོ་རོགས། ཁ་ལག་ཟ་མཁན་ཁོ་རང་རྒྱ་གར་དང་ནེ་པ་ལི། ཁ་ལག་ལ་འདི་ག་ཞིག་མི་འདུག་བྲོ་བ་དེ། ཁ་ལག་ཡག་པོ་ཡིན་ན་དོ་མི་ཚང་མ་བར་གྱི། ཡིན་ན་ཁ་སང་ཚེས་པ་15་དེ་ལ་ཀེམ་དང་པོ་དང་བཞི་པ་པུ་ར་ཟ་ཁང་པུ་ར་ཕུལ་ཚང་མ་འདུག་ཟེར། ནང་པ་ཟ་ཁང་ནེ་པ་ལི་ཟ་ཁང་། འདི་ཡོད་པ་རྒྱ་གར་ཟ་ཁང་གི་ཟ་ཁང་ཞིག་ཞུ་བ་ནི། དེ་རིང་ཀེམ་ལ་ཡ་ཁ་ལག་ཞུ་ཡོད་པ་རྒྱ་གར་ཟ་ཁང་ཞིག་ཞུ་བ་ནི་ཀེམ་དམར་པོ་ཞིག་ན་ཤ་ཟ་ཁང་ཞིག་ཞུ་ས། ཨ་མ་ད་སྐུ་ཞབས་ཡང་ང་ཚོ་མེད་བྱེད་རྒྱུ་ཡོད་ད། རྒྱ་གར་གྱི་ཟ་ཁང་འབྱོར་བ། ང་རང་ཚོ་ཅིག་ལ་ཟ་ཁང་འབྱོར་བ། འདི་སྦྱིན་པ་ཏོག་ཙམ་ཡོད་པ་ཡིན་ནའི་ར་མི་འདུག་དུང་དུ་ཞིག་རྒྱ་གར་ལ་རྐང་བཙུགས་འཇུག་གི་རེད། རྐྱང་རྐྱང་བྱེད་འདུག་ང་འདི་ཡོད་རེད། སོ་སོའི་བོད་པ་ལ་ཅིག་དང་བརྩི་བཀུར་མེད་པ་ཅིག་ཕ་ཆོར་དུ་ཟ་ཁང་ཆགས་ཅིག་དཔེ་གཅིག་ཅིག་ཕྲག་དོག་ཞེ་སྡང་དུ་ཞུགས་འདུག་མི་འདུག་བས་རུ་གི་འདི་ན་ཀུན་སྤྱོད་དུ་ཡག་པོ་མི་འདུག་གི་དཔེ་ཚོ་བོ་ཅིག་དང་ག་རེ་ཡིན་ནའི་མིན་ནའི་ཇ་དུང་བ་ཅིག་བཙུགས་ཡོད་ནའི་ད་ག་རེད། རྒྱ་གར་དུ་རྐྱང་རྐྱང་འགྲོ་འདུག་ག་བོད་པ་ཚོ་ཞེ་དྲག་མ་འགྲོ། རྒྱ་གར་དུ་རྐྱང་ཡང་བོད་པ་འདི་ག་རེ་སེམས་ཆགས་འགྲོ་ག་འདི་ཡོད་རེད་ད། ཚོང་ས་ཡོད་ར། ཡིན་གཅིག་མིན་གཅིག་རེད། ང་ཚོ་ཀེམ་དང་པོ་ཚོགས་པ་དེ་ཚད་གཏོང་བ་དེ་ཆ་ནི་ཡག་པོ་བསྒྲིགས་འདུག་དཔེ་མ་སྲིད་ཞིམ་པོ་བསྒྲིགས་འདུག་གང་ཞིག་ཡིན་གཅིག་མིན་གཅིག་རྒྱ་གར་ཚོ་འགྲོ་རེད་གང་ཞིག་ང་ཚོ་དེ་གང་ཞིག་ཆུ་ཚོད་12་དང་པོ་དང་པོ་ཚོ་ནི་སྒོ་བརྒྱབ་ཆོག་གི་རེད་ནི། སྒོ་བརྒྱབ་ཆོག་ཆ་ཆ་བ་པོ་ཀློ་ཆེ་གང་ཞིག་ཧ་གོ་འདུག་ཅིག་སྒོ་ཕྱེ་ན་ཞོགས་ཀས་དགོང་དག་པོ་དེ་གི་སྒོ་བ་རྒྱ་རེད། ཡང་ཆ་མེད། ཀུ་རེ་མེད་ད་དེ། འོ་ལ་དུ་མེད། ང་རྗེས་ཆ་གཏོང་ན་ཕ་ཡུལ་འགྲོ་ཡོད། སྦེལ་ཀོབ་འགྲོ་ཡོད། སྦེལ་ཀོབ་འདི་དང་ཁ་ཆེ་ཨ་མ་བྱེ་བ་དེ་ཆ་ཞིམ་པོ་འདུག་ད། མཚམས་མཚམས་བསྟན་ཚུལ་འདི་དང་གཏོང་གི་ཡོད། ཡང་བོད་པའི་ཇ་དེ་གཅིག་ན་བཟོས་དེ་འདི་ཡག་པོ་བཟོས་ཤིག་མི་འདུག་བསམ་བློ་བཏང་ནས་འདི་ཁོ་རང་གི་བྲོ་བ་བརྗོད་འདི་ཤེས་མི་འདུག་ཆུ་ལབ་ལབ་རང་བཏུང་ལ་རེད་མ། ད་སྙིང་རྗེ་སྙིང་རྗེ་བསམ་དེ་འདྲ་རྐྱང་རྐྱང་བཏུང་ད་ནི་ང་ཚོ་ཁོག་པ་ནང་ལོགས་ཚོགས་བཟོས་ཚར་བ། སྙིང་རྗེ་མང་དྲགས་ན་སོ་སོ་ཚོགས་ཆགས་ཚར། འདི་འདྲ་ད་ག་བ་ཞིམ་པོ་དང་དེ་འགྲོ་ཡ་ཡིན་རོ། ཞིམ་པོ་ཟ་ཁང་ག་ལ་མི་འདུག་གཙང་མ་བྱས་རོ། ཁ་ལག་ཞིམ་པོ་བྱས། གོང་ཁེ་པོ་བྱས། དེ་ར་ད། དེ་ངས་ཧ་གོ་སོང་། རྒྱ་གར་ཧོ་ཊེལ་ཞིག་འགྲོ་མེད་ར། ཧོ་ཊེལ་ཟ་དེ་ཚུར་ཡོང་ར། ལའོ་ལའོ། ཉི་མ་དེ་དུས་རྒྱ་གར་སླེབས་སོང་། རེད་རྒྱ་གར། ད་རྒྱ་གར་ཐག་རིང་པོ་ར་དེ། ལགས་སོ། ད་ལྷན་རྒྱས་རྣམ་པ་ཚོ་ད་ཞག་ཡིན་ད་ཚར་སོང་ད། སྒོ་ང་གཉིས་ཟས་ཡིན། པུ་རི་གསུམ་ཟ་ཡིན། ད་འདི་ལས་སླ་ཟ་ཐུབ་ས་མ་རེད། ད་རེས་རྟེན་འབྲེལ་བཟང་པོ་ཞིག་ད་དེ་སེ་ར་བྱེས་ཀྱི་ཟ་ཁང་ནས་སྤྱིར་བཏང་སྔོན་མ་རྙིང་པ་དེ་ཡང་བསྐྱར་བཟོ་བཅོས་བརྒྱབ་ནས་གསར་པ་བཟོས་འདུག་བ། དཔེ་ཡག་པོ་བཟོས་ཤག་འོ་དེ་ད་རེས་དེ་སླེབས་ཡིན་པ། འོ་དེ། ད་ལྟ་དེ་ཨེས་ཀ་འདི་བྱེད་དགོས་བསམ་སྟེ་ད་དེ་སྒོ་དེ་ཕྱེ་ན། ཟངས་ཁབ་ཅིག་རྒྱག་དགོས་བསམ་སྟེ་ཟངས་ཁབ་ཅིག་བྱེད་དགོས་བསམ་སྟེ་དེ་སྒོ་ཕྱེ་ན་ད་ཧ་གོ་བ། སྒོ་མ་ཕྱེ་ན་བྱས་མེད་རོ། འོ་དེ་འདྲ་ཞིག་འདི་ཁྲིད་ད་ག་ར་ཡོད། ཟངས་ཁབ་ཅིག་ཁབ་ཆག་ལ་རྒྱག་མེད་ར། ཟངས་ཁབ་ཅིག་རྒྱག་དགོས་བསམ་སྟེ་སྐེད་པ་དེ་མ་བསྡད་དེ་རེད་དོ། ཁྲག་དེ་འདྲ་དགའ་དེ་རེད། དེ་ཁྲག་དེ་གྲམ་ཡ་བྱེད་དོ། ད་ང་ཆེ་ཞིག་འདྲ་ཞུ། འོ་ད་རེད་ད། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྡ་རམ་ས་ལ་བཞུགས་མཁན་སུ་ཡིན་ན་ངའི་ཐོག་ནས་གྲོགས་པོ་ཡོད་ན་ཚང་མ་ལོ་བཀྲ་ཤིས་བདེ་ལེགས་དང་ལོ་གསར་གྱི། ད་ད་རེས་ལོ་གསར་ཚེས་པ་11 12མ་རེད་ཡིན་ཞུ་རོགས། དེ་འདྲའི་ཟླ་ཚེས་པ་12འདི་ཡོད་རེད། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། སྐུ་ཁམས་བཟང་། ནང་མི་ཚང་མ་གཏན་དུ་བདེ་བ་ཡོད་སྨོན་ལམ་ཡོད་ཞུ་ཡས་དང་དེ་ནས་རྣམ་པ་ཚང་མ་སྐྱིད་པོ་ཐང་པོ་ཡོང་བ་ཞུ་སྨོན་ལམ་ཡོད། དེ་ཚང་མ་ཡང་ང་ལ་དགའ་མཁན་ཚོ་རྐྱང་རྐྱང་རེད་པ། ང་ལ་དགའ་མཁན་ག་ཚོད་ཡོད་པ་ཡིན་ནའི་སབ་སི་ཀ་རེབ་བྱེད་མཁན་དང་ལའིཀ་སྤྲད་མཁན་དང་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ཡུལ་གྲུ་ཁག་ག་པར་བཞུགས་ཀྱི་ཡོད་པ་ཡིན་ནའི་ཚང་མ་ལོ་ལ་ངས་ཨ་ནི་ནང་མི་ཚང་མ་ལ་ཨ་ནི་སྐུ་གཟུགས་བདེ་ཐང་ཡོད་པའི་སྨོན་ལམ་ཡོད་ཞུ་ཡས་དང་། མཚམས་མཚམས་ངས་ཕ་གིའི་འགྲོ་བ་དང་མཆོད་རྟེན་ཕ་གིའི་ཧར་ས་དེ་གོལ་ཌེན་ཊེམ་པལ་རེད་པ། གསེར་གྱི་ཊེམ་པལ་རེད་པ། ང་རང་ཚོ་ཕ་གིའི་རྣམ་གྲོལ་གླིང་དགོན་པ། འོ་འདི་རྒྱབ་ལོགས་ལ་མཆོད་རྟེན་མི་རྒྱུད་དུ་རྒྱུ་ཚང་དེ་ངས་ཁྱེད་རང་སྨོན་ལམ་རྒྱག་དེ་ངས་ཁྱེད་རང་ཚང་མ་སྨོན་ལམ་རྒྱག་ཡོད་ད། འདི་ཧ་གོ་བྱེད་ད། འོ་དེ་ད་ཚང་མ་སྐུ་གཟུགས་ད་དཔེ་མ་སྲིད་བདེ་པོ་ཡོང་ཡག་གི་སྨོན་ལམ་ཡོད་ཞུ་ཡས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ངས་ད་ལྟ་མིག་ཤེལ་དེ་གྱོན་ཡ་བརྗེད་འདུག་ད་ཉིན་གཉིས་ལ་ངས་མིག་ཤེལ་དཔྱད་ཤེལ་མེད་པའི་ཐོག་ནས་ངས་རྣམ་པ་ཚོ་ལ་དེ་ཞུས་ཡོད་པ། ད་གནས་སྟངས་དེ་ག་འདྲ་ཡོད་མེད་དེ་བ་ལ་ཡང་ནི་ག་འདྲ་ཡག་པོ་ཡོད་མེད་དང་སྤྱིར་བཏང་གི་གསལ་བསྒྲགས་བྱེད་ཀྱི་ཟ་ཁང་དེ་ག་འདྲ་རྒྱག་ཡོད་མེད་དེ་ངས་ཁྱེད་རང་ཚོ་སྒྲུང་དེ་ཞུས་ཡོད་པ། དེ་དུས་མིག་ཤེལ་དེ་གྱོན་དང་། མིག་ཤེལ་དེ་གྱོན་ན་ཡང་རྫིག་རུ་འགྲོ་དགོས་ད་དེ། དེ་ཙང་ཧོ་ལི་ཝུཌ་གི་ཡང་ཧི་རོ་དེ་འདྲ་པོ་ར་ཞུ་དང་། ལགས་སོ། ཨ་འདི་དེ་ཟ་ཁང་ཆེན་པོ་འདུག་ཨ། དཔེ་ཡ། རྒྱ་ཆེན་པོ་ཡག་པོ་འདུག་ཞལ་ལག་མཁས་པོ་འདུག་འོ་འདུག་སོང་ཙང་རྣམ་པ་ཚོ་སུ་ཡོད་ནས། ཐག་དེ་རིང་པོ་ཡོད་དེ་ཡིན་ནས་དེ་ཞལ་ལག་དང་གང་ཅིའི་ཐོག་ནས་སྤྲོ་པོ་ཞིག་འདུག་ལ། རྣམ་པ་ཚོ་ཚང་མས་ཀྱི་དེ་ཐུགས་ལ་བཞག་ནས། གལ་ཏེ་ཟ་ཡ་གཙང་མ་ཟ་སྐྱིད་པོ་ཟ་ཡ་འཚམ་པོ་ཡོད་ན་སེ་ར་བྱེས་ལ་ཕེབས་ཤོག་རྣམ་པ་ཚོ་ཞལ་ལག་དང་ཨ་ནི་ཞོགས་ཀས་གསོལ་ཇ་དང་འོ་དེ་གང་ཡིན་ནི་མཁས་པོ་དང་ཨ་ནི་བྱིན་རླབས་སྲིད་ཞི་ཡི་དཔེ་མ་སྲིད་ཡག་པོ་ཞིག་དྲག་ཤག་ཞུ་ཡ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ། འདི་ཡང་ཟ་ཁང་གསར་པ་བཟོས་པའི་རྟགས་རེད་འདུག་ཡག་པོ་ཞེ་དྲག་འདུག་ཨོ་འདི་སི་རོ་ནང་སེ་ར་བྱེས་རེད་ཤག་ད་ཀོ་ཧྥི་ཤོབ་རེད་པ་དེ། ཀོ་ཧྥི་ཤོབ་རེད་ཟེར་ན་ངས་པུ་ར་ཏ་རྒྱབ་མེད་རོ། འདི་ཕྱི་ལོགས་འདུག་རྒྱབ་བྱས་ཀོ་ཧྥི་ཤོབ་རེད། ཡག་པོ་ཞིག་བཟོས་བྱས་ཕྱི་ལོགས་བཞུགས་ས་འདི་དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་རྣམ་པ་ཚོ་ག་ཚོད་ཕེབས་འདུག་ཕེབས་རོགས་བྱེད། ཨོ་འདུག་སེ། ང་ནི་སེ་ར་རེད་སེ་ར། མ་ལོ་སེ། जब इधर लेकर आना एकदम तो फ्रेश है। ཨོ་ལགས་སོ། སེ་ར་ལས་ས་ད་ནི་པུ་རི་སན་ལས་ས་ཟེར་བ། ཨོ་འདུག་སེ། ཨོ་ད་དེ་ང་རང་ཞིག་རྒྱབ་བྱས་པ་དེ་ནི་འདུག་ལ། ཧའི་ཧའི་གོར་ཝེ། དེ་པུ་ར་རྒྱན་དེ། ཨོ་ད་ནི་མར་ཕབ་ཚར་ཟིན་པ་སེ་ར། ཆེ་སྒྲུང་བ་གསར་པ་དེ་ནི་མར་ཕབ་ཚར་ཟིན། ངས་དེ་གི་རྟགས་དེ་པུ་ར་རྒྱབ་བྱས་ཡོད་ན་མ་སོ། ཨོ་དེ་དེ་དོ་ཡང་ཀ་མ་ར་དེ་མོ་ར་ག་ག་འདུག་ལུགས་ད། ཨོ་ཨ་གོ་ས་གོ་ས། ད་རྒྱལ་པོའི་ནང་ག་ཅོ་ད། ལགས་སོ། ཟ་ཁང་ས་དེ་སེ་ར་ལམ་ཁ་ལ་ཟ་ཁང་གསར་པ་ཞིག་བཙུགས་ཤིག་དེ། ཧོ་ཊེལ་ཀ་ཧོ་ཊེལ་ཐ་ཛ་རེད་ཐ་ཛ། ཀ་ཛ་རེད་མི་འདུག་ཐ་ཛ་རེད་འདུག་ཧོ་ཊེལ་ཐ་ཛ་ལ་གང་ཞིག་མིང་གསར་པ་རེད་ཐ་ཛ་ས། འོ་འདུག་སེ། འདི་སེ་ར་ལམ་ཁ་ལ་འདུག་ཟ་ཁང་འདི། འདི་ཞིང་ཁ་ད་ད་འདི་ཊུ་རི་སི་ཊི་སྟབས་རེད། ག་རེ་ཟ་འདི་ས་ཆ་ཤིང་སྡོང་འདི་མིང་ལ་ད། ཤིང་སྡོང་ཏུ་རུ་པིག་ལབ་ཡ་ད་འདི་རེད་ཤག་ག་རེ་ཟ་སིལ་ཝར། ཏུ་རུ་པིག་སིལ་ཝར་ལབ་ཡ་ཤིང་སྡོང་འདི་རེད། ད་དེང་སང་བོད་པ་འདི་ཤིང་སྡོང་འདི་ཞུ་བ་བཏགས་པ་འདུག་མ་རྒན་མ་བཏབ་ཤིང་སྡོང་བཏབ་འདུག་ད། ཨོ་ལགས་སོ། མི་ངས་ཆུང་ཆུང་ཞིག་བི་ཌིའོ་བཟོས་ཡོད་པ་རྣམ་པ་ཚོ་ལ་ཡང་། ད་འདི་ད་ལྟ་སེ་ར་དང་དེ་སེ་ར་དང་འདི་འགྲོ་ས་ལམ་ཁ་རེད། ཀེམ་གསུམ་པ་ནས་ཡར་ཡོང་ནས་སེ་ར་ལ་ཕར་འགྲོ་བ་རེད། ད་ལྟ་དེ་ཨོ་ཊོ་ཞིག་འགྲོ་སོང་ཨ། འོ་འདི་སེ་ར་ལ་འགྲོ་བ་རེད་ད། ད་འདུག་སེ་མར་འདུག་སེ་ཡིན་པ་ཡིན་ན་དེ་ནི་མར་བེད་ཁོ་ར་ནི་ཀུ་ཤ་ན་གར་དང་བེལ་ཀུ་པི་དང་ཀེམ་དང་པོ་བཞི་གསར་པ་དེ་འགྲོ་ས་ལམ་ཁ་དེ་ནི་མར་རེད། ཀེམ་བཞི་པ་དང་པུ་ར་ལམ་ཁ་དེ་ནས་མར་འགྲོ་བ་རེད། དེ་ནས་ཨ་ནི་ཕར་སུམ་མདོ་ནས་ཁ་འཐོར་འགྲོ་རེད། གསུམ་བཞི་པ་ཕར། ཨ་ནི་གཉིས་པ་ཕར། དང་པོ་འདུག་ཕར། འོ་ད་ག་རེད། འོ་འདུག་སེ་བྱས་ཏེ་རྣམ་པ་ཚོ། ས་ཆ་སྐྱིད་པོ་འདུག་ཨ་ཡ། འོ་དེ། འདི་ལམ་ཁ་ཕྱེད་ཀ་ནས་ཐང་ར་ཆད་པས་ན་འདི་ལན་ཞལ་ལག་མཆོད་ས་འདི་འདུག་ཨ། ཇ་བཏུང་ས་འདི་འདུག་ཀེ་ལ་ཟ་ས་ཕ་གི་འདུག་ཀེ་ལ་ཆེ་བསྡད་རྒྱུ་འདུག་ཕ་གི་ད་འདུག་འོ། ཀེ་ལ་ཡག་པོ་མ་ཟ་ནས་ཀེ་ལ་ཅིག་བྱེད་ཀྱི་རེད་ཟེར་འདུག་ཨ། འདུག་སེ་ད། ཡ་ཡ་ད་བཞག་གིན་ད་རོ། ཨ་ནི་རྡ་རམ་ས་ལ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན་ད། ད་ཆ་ལེས་ཆ། ད་ང་རྗེས་ལ་མགྱོགས་པོ་སླེབས་ཡིན་ད་ཡ། ཨོ་ཁེ། ཇ་དེར་ཇ་ཞིག་ལེན་ག་ལེ། ཨོ་ཁེ། ད་ཞེ་གི་ད་རྣམ་པ་ཚོ། See you then soon. གྲོགས་པོ་རྣམ་པ་ཚང་མ་ལ་ཡ། ཨ་ནི་མགྱོགས་པོ་ཐུག་ཡག་གི་སྨོན་ལམ་ཡོད་ཞུ་ཡིན་ད། ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་ང་ཚོའི་དུ་བ་རྒྱ་གར་ས་གནས་ལ་བཞུགས་མཁན་ངའི་གྲོགས་པོ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་ཚེས་པ་11་གི་ཨ་ནི་ཚང་མ་ལ་ལ་སྐུ་ཁམས་བཟང་ཞུ་ཡིན། ལགས་སོ་ད་རེད།